ཤས་འདུག་ཁ་སང་ང་ཚོ་དཔྱད་ར་བྱེད་མཁན་མང་པོ་ཡོད་ད། ནི་འདི་ད་ལམ་འོག་ཞེ་ར་བསོད་ནམས་ཀེ་ཧྥེ་གི་སྦྱིན་བདག་ཨ་ནི་འདི་ང་ཚོ་ཨ་བུ། ཨ་བུ་ད་ཡིན་རོགས་པ་ལས་རེད་ཅོ་ཅོ་ཨ་ཅེ། ལགས་སོ། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ཨ་ནི་ང་ཚོ་གི་ཅེ་ནལ་ལ་རྒྱབ་སྐྱོར་གནང་བ་ལ་ཡང་བསྐྱར་ཅིག་ཐུགས་རྗེ་གནང་ཞུ་ཡས་དང་། ད་ད་རིང་ང་ཚོ་གི་ཨུ་རུ་ས་ཨ་པ་ཊིམ་གི་ཨ་ནི་ང་ཚོ་ཇར་སི་གི་པི་རེ་ཛེན་ཊེ་ཤན་རེད། ད་རིང་བསོད་ནམས་ཀེ་ཧྥེ་ལ་རེད་ཤག་ར། ཨ་ནི་འདི་ལ་ཅིག་འགྲོ་དགོས་བསམ་སོང་ར། རྣམ་པ་ཚོ་ད་ང་ཚོ་གི་ད་ཨ་པ་ཊིམ་ཁ་ཅིག་ཨ་པ་ཊིམ་མཐོང་གི་ར་ད། གཞིས་ཆགས་ཁག་ནས་ང་ཚོ་ལ་ག་བ་ག་ས་ནས་ལྟ་མཁན་རྒྱབ་སྐྱོར་བྱེད་མཁན་ཡོད་ར། རྣམ་པ་ཚོ་འོ་འདི་འདྲའི་རོ་ཞིག་རེད། ཨ་ནི་ད་རིང་ང་འོ་འདིར་འགྲོ་ཡ་ཡིན་ར། ཨ་ནི་བརྙན་ཐུང་ཆུང་ཆུང་ཅིག་ལེན་དགོས་བསམ་སོང་ར། ང་ཚོ་ས་གནས་གཞིས་འགོ་ཕེབས་དགོས་རེད། ས་གནས་གཞིས་འགོ་ཨ་ནི་ང་ཚོ་གི་ཀཿཐོག་སྤྲུལ་སྐུ་རིན་པོ་ཆེ་ཁོང་ཡང་ཕེབས་དགོས་རེད་ར། ཨ་ནི་འདི་ལ་ཨ་ནི་ངས་རྣམ་པ་ཚོ་ལ་ངས་ཀྱི་ཅིག་སྟོན་དགོས་བསམ་སོང་ར། ཨ་ནི་ད་ད་ལོ་རོ་བྱས་ན་ད་ཨུ་རུ་ས་གི་ང་ཚོ་འདི་ཨ་པ་ཊིམ་འདི་ཨ་ནི་བེ་ལ་ཀུ་པི་ལ་ཆགས་བསྡད་ར། རྣམ་པ་ཚོ་བེ་ལ་ཀུ་པི་གི་ང་ཚོ་སབ་སི་ཀ་རའི་བར་ཚང་མ་ཨ་ནི་མང་པོ་ཞིག་རེད་བསམ་གྱི་འདུག་ར། ད་ཨ་ནི་ཚང་མ་ང་ཚོ་གི་ཁ་ཚ་ཨ་པ་ཊིམ་ཨོ་རི་ས་གི་ཨ་པ་ཊིམ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ར། འོ་འདི་འདྲ་རུ་ཞུ་ཡ་ཡིན། ཨ་ནི་ཐབས་ཤེས་བྱེད་ཡ་ཡིན། ཕ་ཡ་ལས་ཀྱི་ར་ཨ་པ་ཊིམ་ལ་དེ་བེ་ལ་ཀུ་པི་ལ་ར་ཨ་ནི་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ཡ་ཡ་ཨ་ནི་ཚང་མ་མུ་མཐུད་ནས་ང་ཚོ་ལ་ཨ་ནི་སི་ཀིབ་མ་བྱེད་ལྟ་རོགས་གནང་ཞུ་ར། ཨ་ནི་ད་རིང་ཕར་འགྲོ་ད་ལྟ་ངས་བརྙན་ཐུང་ཚང་མ་ལ་སྟོན་དགོས་ལ་ཞུ་ཡ་ར། ད་ང་ཚོ་ཡ་ཡ་སྐུ་ངོ་སྒུག་སྡོད་ར། ས་གནས་གཞིས་འགོ་ཨ་ནི་ཕེབས་ཡ་རེད། ད་ད་རིང་ང་ཚོ་དེ་ཨ་པ་ཀབ་ཁ་ཅིག་ཨེ་ཌེ་རེས་པི་རེ་ཛེན་ཊེ་ཤན་རེད་ད། ཨ་ནི་ལ་སྐུ་ངོ་ལ་ཕེབས་སོང་། ད་སྟོན་འོང་ར་རྣམ་པ་ཚོ་ལ། ད་ཡ་སྐུ་ངོ་ལ་ཕེབས་ར། ཨ་ནི་འདི་ང་ཚོ་པི་རེ་ཛེན་ཊེ་ཤན་འདི་འདི་ལ་རེད། བསོད་ནམས་ཀེ་ཧྥེ་ར། ད་རིང་བསོད་ནམས་ཀེ་ཧྥེ་ལ་རེད། རྣམ་པ་ཚོ་ལ་ནང་ལོགས་ལ་སྟོན་གི་སྟོན་བྱེད་ར། ང་ཚོ་མོ་དེ་དོ། རོགས་པ་སྐད་བཏང་ཡིན་ངས་ང་ཚོ་མོ་ལ་ཡ། དེ་ད་ཨུ་རི་ས་གི་ཨ་པ་ཊིམ་ཚང་མ་རེ་ཌི་རེད་ཟེར་ལོ། ལེ། ཨ་ནི་འདི་ང་ཚོ་གི་ཨུ་རི་ས་གི་ཨ་ནི་ཡུ་ཊུབ་པར་ཁ་ཤས་ཤིག་སླེབས་ཡོད་རེད། དབང་མོ་76། ཨ་འདི་ཅོ་ཅོ་ཨ་ཅེ་ཧ་ཤ་ད་ཆོན་ཅོ་ཅོ། ཅོ་ཅོ་ག་རེ། ཡུ་ཊུབ་མིང་ག་རེ། ཅེ་ནལ་མིང་ག་རེ། བསོད་ནམས་དབང་ཆེན། ལོ་ཨ་འདི་ད་ངས་ཚང་མ་གཏོང་ར། ང་རང་ཚོ་ཨུ་རི་ས་གི་ཨ་པ་ཚོགས་པ་གི་སྐོར་ལ་བྱས། ཨ་ནི་ཕར་སི་བྱས་སེ་ཀེན་ཌི་འདི་ང་ཚོ་འཛུལ་ཞུགས་བྱེད་ཐུབ་ཡོད་མ་རེད། ཨ་ནི་ཐར་ཌི་འདི་ད་ད་ལན་ང་ཚོ་འདི་ཞུ་ནི་མ་རེད། འདི་ཞུ་ནི་ཨ་ནི་ཨ་པ་ཨ་པ་ཅིག་གོ་བསྡད་ཡོད་རེད། ནམ་རྒྱུན་དུ་ང་ཚོ་རྩེད་ག་འགྲོ་བསྡད་ཡོད་རེད། ཁ་ཤས་ཀྱི་ཅིག་ཡག་པོ་ཡོད་པ་དང་ཁ་ཤས་ཀྱི་ཁྲ་སྐྱིད་པོ་ཡོད་པ་ཅིག་གོ་བསྡད་ཡོད་རེད། དེ་ཡིན་དུས་ཨ་པ་འདི་སྒེར་པ་གི་ཚོགས་པ་ཅིག་བྱས་རེད། ཨ་ནི་ཁོ་རང་ཚོ་གི་ཚོགས་མི་མི་དྲུག་བདུན་ཅིག་ཡོད་རེད། ཨ་ནི་ད་འདི་ད་ཨ་པ་གི་ཁོ་རང་ཚོ་གི་པེ་ཇི་དང་དེ་ཚོ་ལ་ལྟ་ན་སུ་སུ་ཡོད་པ་དེ་ཧ་གོ་རེད། ད་དེ་འདྲ་དཔེ་འདྲ་ཞིག་གཏིང་ཟབ་པོ་རྒྱབ་མ་དགོས་པ་བྱས་རོགས། ཨ་ནི་སྒེར་པ་གི་ཚོགས་པ་ཅིག་རེད། ཨ་ནི་ཁོ་རང་ཚོས་གི་ད་ཕར་སི་གྲ་སྒྲིག་བྱེད་དུས་བ་ལ་ཊིམ་བིལ་ཌབ་བྱེད་ཡ་ཅིག་རེད། ད་ང་རང་ཚོ་ཨུ་རི་ས་འདྲ་བོ་ཞིག་ན་ད་ང་རང་ཚོ་ཊིམ་གི་སྐོར་ནས་བཤད་ཤེས་ཀྱི་རེད། ང་ཚོ་འདྲ་བོ་ཞིག་ན་ད་ང་རང་ལ་ཐད་ཀར་ཁོ་རང་ཚོགས་གཙོ་ད་ཚེ་རིང་ཡེ་ཤེས་ལགས་རེད། ཁོ་རང་གི་ཕོན་འདྲ་བོ་ཅིག་འབྱོར་བྱས། ཨ་ནི་དེ་འདྲའི་ཨ་པ་40 པ་ལ་སི་གི་ཊོར་ན་མེན་ཊི་འདྲ་བོ་ཅིག་འགོ་བཙུགས་ཡས་ཀྱི་བསམ་ཁ་ལ་འཆར་གཞི་འདྲ་བོ་ཅིག་ཡོད། ཨ་ནི་ཁྱེད་རང་གི་ཊིམ་བཟོ་ཐུབ་ཀྱི་རེད་པས་དེ་འདྲ་འདྲ་བོ་ཅིག་ལབ་སོང་རོགས་ཡང་། ཨ་ནི་ཨུ་རི་ས་ནང་ལོགས་ལ་དེ་དུས་ངས་ང་ཚོ་དེ་རྟག་པར་རྩེ་བསྡད་ཡོད་རེད་བ། དེ་དུས་ག་ལ་ཨུ་རི་ས་ནང་ལོགས་ལ་40 པ་ལ་སི་ལ་རྩེ་མཁན་འདྲ་བོ་ཅིག་ཡོད་རེད། དཔེ་ཉུང་ཉུང་ཡོད་ད། ལོ་གང་ཚང་རྩེ་བསྡད་ཡོད་རེད། དེ་ག་ང་ཚོ་ཧ་གོ་རེད་བ། ང་ཚོ་མི་ཚོགས་པ་ནང་ལོ་བདུན་བསྡད་ཡོད་རེད། ཨ་ནི་ལོ་ག་ཚོད་ནས་ག་ཚོད་བར་དུ་རྩེ་གི་ཡོད་རེད་ལབ་ཡ་ཅིག་ཡོད་རེད། ཨུ་རི་ས་ནང་ལོགས་ལ། དེ་ངས་ཀྱི་ད་དཔེ་ཡག་པོ་ཧ་གོ་གི་ཡོད། དེ་ཕྱིན་ནི། ཨ་ནི་ཨུ་རི་ས་ནང་ལོགས་ལ་40 པ་ལ་སི་རྩེ་མཁན་ཉུང་ཉུང་ཡོད་རེད་ལབ་རོ། ཡིན་ཡང་40 པ་ལ་སི་ཊིམ་གཅིག་ང་རང་ངོས་ནས་ངས་བཟོ་ཐུབ་ཀྱི་རེད་ལབ་པ་ཡིན་པ། འདི་རྗེས་ལ་ངེད་ཀྱི་བཙུན་མོ་ཚོགས་པ་ལ་འབྲེལ་བ་ཅིག་ཕྱིན་ཡིན་རོ། ཨ་ནི་40 པ་ལ་སི་གི་ཊོར་ན་མེན་ཊི་དེ་འདྲ་ཅིག་གྲ་སྒྲིག་བྱེད་ཀྱི་འདུག་ ཨ་ནི་རྩེད་མོ་ཚོགས་པ་གི་གལ་སྲིད་ཨོར་ག་ནའི་ཛི་བྱས་པ་རེད་ཤི་ན་ཊིམ་འདི་ངེད་ཀྱིས་བཟོ་དགོས་ལབ་པ་ཡིན་རོ། དེ་དུས་རྩེད་མོ་ཚོགས་པ་ཀོ་ལི་གལ་ཧོན་སུར་རེད་ཅིག་ལ་2024་ཕལ་ཆེར་ཧོན་སུར་ཡིན་ས་རེད། ཇུ་སིན་རྩེ་ག་འགྲོ་གི་ཡོད་རེད། ཨ་ནི་དཔལ་འབྱོར་གྱི་གཅིག་དཔལ་འབྱོར་གྱི་དཀའ་ངལ་འདྲ་བོ་ཅིག་ཡིན་ས་རེད། གནས་སྟངས་གཅིག་དེ་འདྲ་ཅིག་ཆགས་འདུག་གཅིག་ཁོ་རང་ཚོ་ཚོགས་མི་དེ་ཚོ་ཡང་ཨ་ལེ་ཧོན་ཀྲིཤ། ཨ་ནི་ཁོ་རང་ཚོ་ཚོགས་མི་འདྲ་བོ་ཅིག་ཚོགས་མི་རྩེད་མོ་ཚོགས་པ་རང་གི་ཚོགས་མི་ཡོད་རེད་བ། ཁོ་རང་ཚོ་ཡང་ཁ་ཤས་ཅིག་འགྲོ་མ་ཐུབ་ཀྱི་དེ་འདྲ་ཅིག་སྟབས་ཅིག་ཐོན་ཡོད་ས་རེད། ཨ་ནི་རྩེད་མོ་ཚོགས་པ་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ཆ་ཚང་དེ་དུས་ཧོན་སུར་ལ་འདུག་རོ། ཁོ་རང་ཚོ་འགྲོ་ཐུབ་ཀྱི་མ་རེད་ཨེ་འདྲ་འདྲ་བོ་ཞིག་ལབ་སོང་། ཨ་ནི་རྩེད་མོ་ཚོགས་པ་གི་གལ་སྲིད་ཨོར་ག་ནའི་ཛི་འདྲ་བོ་ཅིག་བྱས་པ་རེད་ཤི་ན་རྩེད་མོ་ཚོགས་པ་གི་མིང་ཅིག་འཁྱེར་ནས་ང་ཚོ་འགྲོ་གི་ཡིན་ཟེར་ལབ་པ་ཡིན་རོ། དེ་བྱུང་མ་སོང་། ཁོ་རང་ཚོ་དེ་ད་དེ་གྲ་སྒྲིག་བྱེད་ཐུབ་སོང་། གལ་ཆེ་འདིར་བཞག་འདི་མེན་པོ་ཡིན་ཊི་འདི་ག་རེ་ཞིག་ལབ་ན་ཕལ་ཆེར་ད་དཔལ་འབྱོར་གྱི་ཅིག་ང་ཚོ་རྩེད་མོ་རྩེ་ག་རུ་དཔལ་འབྱོར་དགོས་རོ། དཔལ་འབྱོར་འདི་གྲ་སྒྲིག་བྱེད་མ་ཐུབ་པའི་རྐྱེན་གྱིས་གང་ཡིན་ལབ་ན་འགན་ཅིག་འཁྱེར་ན་དཔལ་འབྱོར་གྲ་སྒྲིག་བྱེད་དགོས་རོ། དེ་སོང་ཙང་ནི་ཕར་སི་ཊི་ཨ་བར་འདི་རྩེད་མོ་ཚོགས་པ་གི་མིང་མ་འཁྱེར་བ་ཞིག་ང་རང་ཚོ་སྒེར་འདྲ་བོ་ཅིག་ཊིམ་བཟོས་བྱས། ཨ་ནི་དམིགས་བསལ་གྱི་ང་དང་མི་འགྱུར་ཁོ་རང་མི་འགྱུར་རེད། མི་འགྱུར་ང་གཉིས་ཀྱི་ད་ལིསི་ཨེགས་ཨར་མི་འདྲ་བོ་ང་རང་གི་ད་དམག་མི་དང་ཟུར་ཡོད་རོ། ཟུར་པ་དེ་འདྲ་མི་60་ཅིག་སྔོན་མ་ང་ཚོ་རྩེད་མྱོང་མ་དེ་འདྲ་ཡོད་རོ། མི་60་ཅིག་གི་ལིསི་ཅིག་བཟོས་ནས་འབྲེལ་བ་བྱེད་པར་ད་ལོ་མང་པོ་རྩེད་ཡོད་མ་རོ། འབྲེལ་བ་བྱེད་དུས་སྐབས་ལ་འདི་ནས་ནི་ད་གཅིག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 ་འབྲེལ་བ་བྱེད་ཁ་ཤས་བི་ཛི་འདྲ་བོ་བྱེད་ཁ་ཤས་ཡོང་ཐུབ་ཀྱི་ཡོད་པ་བྱས་ནས་མི་14་ཅིག་ལཱསི་ལ་ང་ཚོ་གི་ཊིམ་ཅིག་བཟོས་པར་ད། ཨ་ནི་དེ་འདྲའི་ཞིག་ནས་ད་ང་ཚོ་གི་ཀླབ་ཀྱི་མིང་ལ་པོ་ཏ་ལ་ལེ་ཝེལ་ལབ་ནས་པོ་ཏ་ལ་ལེ་ཝེལ་ལབ་ནས་བཏགས་བྱས། འགྲོ་སོང་འདི་ང་རང་ཚོ་སྒེར་སོ་སོ་གིས་བཏང་ནས་འགྲོ་ཡ་ཕྱིར་ད། ཕར་སི་ཊི་ཨ་བར་སྐབས་བརྗོད་རོགས། དེ་འདྲའི་འདྲ་བོ་ཞིག་ད་ང་ཚོ་གི་པི་ལེ་ནིང་བྱས་ནས་ཕར་སི་ཊི་ཨ་བར་དེ་ང་ཚོ་གི་འདུག་པར་ཊི་སི་པེ་ཊི་བྱས་རེད། ཨ་ནི་དེ་དུས་སྐབས་ལ་ད་ང་ཚོ་པོ་ཏ་ལ་གི་ཨུར་སེ་པོ་ཏ་ལ་ཊིམ་དེ་བྱུང་སྟངས་དེ་དེ་འདྲའི་འདྲ་བོ་ཞིག་རེད། ད་མདོར་བསྡུས་འདྲ་བོ་ཞིག་ཡིན་རོགས། ཨ་ནི་ཕ་གི་ལ་སླེབས། ཨ་ནི་ད་དེ་ཚོ་ད་ག་འདྲས་རྩེ་བའི་བ་དང་རྒྱལ་ཁ་ཐོབ་པའི་བ་དང་འདི་ཚང་མ་ད་དྲ་རྒྱ་ནང་གཟིགས་ཡ་ཡོད་རེད་རོགས། ད་འདི་གི་བརྒྱུད་ནས་ད་ང་ཚོ་ཕ་གི་ལ་སླེབས་དུས་སྐབས་ལ། དངུལ་འདྲ་བོ་ཞིག་ད་ཕྱིས་སུ་ང་ཚོ་བཏང་དགོས་ཐུག་ཡོད་མ་རེད། གང་ཡིན་ཟེར་ན་ད་ག་ལེ་མིང་དེ་ཨུ་རི་ས་འཁྱེར་བསྡད་རོ། མིང་དེ་ཨུ་རི་ས་འཁྱེར་ཡོང་དུས་རྩེད་མཁན་སུ་ཡོད་མེད་ཁྱད་པར་ཞེ་དྲག་འགྲོ་གི་མི་འདུག་བ། ཨུ་རི་ས་ལབ་དུས་ག་ལ་རང་བཞིན་གྱི་ཡང་ཚང་མ་ལ་ཚོར་བ་ཅིག་ཡོང་དུས་ག་ལ་རང་བཞིན་གྱི་སེམས་ཤུགས་ཅིག་ཐོག་ནས་ཡང་མང་པོ་ཅིག་གིས་ཚུར་འབྲེལ་བ་བྱས་བྱས། ཨ་ནི་ཡང་ཞལ་འདེབས་རྒྱག་ཡ་ལ་སོགས་པ་འདྲ་བོ་དང་། ཁ་ལག་གི་སྦྱིན་བདག་དོན་ཡ་ལ་སོགས་པ་དང་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། འདི་དུས་ག་ལ་དངུལ་ཅིག་ང་ཚོ་ལ་ད། མི་མང་པོ་ཅིག་དངུལ་གྱི་ཞལ་འདེབས་འདྲ་བོ་ཞིག་བརྒྱབ་སོང་། ཨུ་རི་ས་གི་མི་ཡིན་རེད། ཨུ་རི་ས་མ་ཡིན་པ་དང་ང་རང་ཚོ་དམག་མི་གི་དང་ཟུར་རོགས་པ་དང་དེ་འདྲ་ཅིག་ད་དངུལ་འདྲ་བོ་ཅིག་ང་ཚོ་ལ་ཞལ་འདེབས་མང་པོ་ཅིག་བརྒྱབ་ཡོད་རེད། འདིའི་ཞལ་འདེབས་ཁོ་རང་གི་གྲོགས་པོ་ཅིག་གིས་10000་ཅིག་ཡང་ཞལ་འདེབས་ཅིག་བརྒྱབ་ནས་ཁྱོན་བསྡོམས་འདྲ་བོ་བེ་ལེན་སི་ཅིག་68589་ཅིག་ཆགས་འདུག་བ་ལ། མི་གི་འགྲོ་སོང་མི་གི་ཌོ་ནེ་ཤན་སྤྲད་རྒྱུ་དང་ཊོར་ན་མེན་ཊི་གི་ཐོབ་རྒྱུ་དང་སྤྲད་ཡས་དང་ཨ་ནི་འགྲོ་སོང་ཕྱིན་རྒྱུ་དང་དེ་ཚོ་ཆ་ཚང་མར་ཕུད་ནས་68589་ཅིག་བྱུང་སོང་རོ། དེ་དུས་ང་ཚོ་ཕ་གི་ལ་ད་ང་ཚོ་ཕ་གི་ལ་ལཱསི་ང་ཚོ་ཐུགས་སྤྲོ་འདྲ་བོ་ཅིག་བཏང་བྱས། དེ་ནས་ང་ཚོ་གི་ཊིམ་མི་ཊིང་འདྲ་བོ་ཅིག་བྱས་ནས་ཚང་མ་གི་མོས་མཐུན་གྱི་འོག་ལ་ཌི་སའིཌ་ག་རེ་བྱས་ལབ་ན། དེ་དུས་ང་ཚོ་གྲོགས་པོ་ཅིག་འདས་གྲོངས་ཕྱིན་རོ། གོ་ལེ་ཐ་ལ་ནས་རེད། ཨ་ནི་ཁོ་རང་གི་ད་ཅིག་དྲན་རྟེན་འདྲ་བོ་ཅིག་བྱེད་དུས་ང་ཚོ་གི་ཊོར་ན་མེན་ཊི་གི་ཀབ་ཅིག་ཡོད་རོ། འདི་ཁོ་རང་ནང་ལ་ཕར་ཅིག་ཕུལ་ཡ་འདྲ་བོ་ཅིག་ཊིམ་ཚང་མ་གི་ཌི་སའིཌ་ཌི་སི་ཤན་ཊིམ་ཚང་མ་གིས་ལེན་ཡོད་པ་རེད་རོ། མཉམ་དུ་ལ་ནི་ཊོར་ན་མེན་ཊི་གི་ཨེ་མའུན་ཊི་ཡོད་ར། འོ་འདི་ནི་མེག་སི་མམ་འདྲ་བོ་ཅིག་ད་ང་རང་ཚོ་ཕར་སྤྲད་ཡ་འདྲ་བོ་ཅིག་ཆེ་མོའི་ཞལ་འདེབས་འདྲ་བོ་ཅིག་འདི་ཐག་ཆོད་པ་རེད། དེ་ཡིན་དུས་ང་ཚོའི་གི་60000་ཅིག་རོ། ཌོ་ནེ་ཤན་འདྲ་བོ་ཅིག་ང་ཚོས་ཁོ་ཚོ་གྲོངས་མཁན་གྱི་འདས་གྲོངས་ཕྱིན་མཁན་གྱི་ནང་མི་དེ་དུས་ཨ་ཅག་དང་ཝའིཕ་དེ་ཕ་གིར་སླེབས་ཡོད་རེད། དེ་དུས་ཁོ་ཚོ་ལ་ཕར་ཕུལ་བ་ཡིན་རོ། ཨ་ནི་འདི་མ་ཕུལ་ནས་ཨ་ནི་སྒོར་མོ་8580་འདྲ་བོ་ཅིག 8589་འདྲ་བོ་89་འདྲ་བོ་ཅིག་ལྷག་གི་འདུག་རོ། འདི་རྗེས་ལ་ད་ང་ཚོ་ཐོབ་ནས་མར་གཞིས་ཆགས་ལ་ཡོང་དུས་ལ་གཞིས་ཆགས་ལ་རི་སེབ་ཤན་སྐབས་སུ་ཨ་ནི་ཞལ་འདེབས་དེ་འདྲས་ཅིག་མང་པོ་ཅིག་བྱུང་སོང་རོ། ཨ་ནི་སྤྱི་མི་དང་མི་མང་དང་དེ་འདྲས་བརྒྱུད་ནས་འདི་ཁྱོན་བསྡོམས་འདྲ་བོ་དེ་89500་འདྲ་བོ་ཅིག་བྱུང་སོང་ཞལ་འདེབས་བྱས་རོ། དེ་དུས་ག་ལ་ཨ་ནི་བརྒྱད་ཅུ་ག་ལྔ་ཡང་ད་དེ་ལྷག་མ་8500་དེ་བསྡོམས་ནས་རོ། གཞིས་ཆགས་ནས་བྱུང་སྐྱོད་བྱས་རོ། འདི་ཆ་ཚང་བསྡོམས་ནས་ཨ་ནི་99889་བྱུང་ཤག་འདི་ནང་ལོགས་ལ་ད་ཅིག་ལབ་པའི་ཅིག་ག་རེ་འདུག་ཟེར་ན་60000་ཅིག་ང་ཚོ་ལ་རག་ཡོད་རེད། 60000་འདི་ག་འདྲས་བྱུང་ལབ་ན། ད་འདི་ཨ་རི་ནས་རིག་འཛིན་དགེ་ལེགས་ཡོད་རོ། ཚང་མ་ཧ་གོ་རོ། རིག་འཛིན་དགེ་ལེགས་ཁོ་རང་གི་ད་ལྟ་ཀེམ་དང་པོ་ལ་གྲོགས་པོ་ཅིག་ཡོད་རེད། བསྟན་འཛིན་མཁས་གྲུབ། བསྟན་མཁས་གྲུབ་ཀེམ་དང་པོ་ཡོད། ཁོ་རང་ལ་ཕོན་འདྲ་བོ་ཞིག་བཏང་ནས་ཨ་ནི་ཁོས་ཀྱི་ད་ལྟ་ཨུ་རི་ས་ཊིམ་གྱི་དངུལ་འདྲ་བོ་ཅིག་60000་ཅིག་གྲོངས་མཁན་གྱི་ནང་ལ་ང་ཚོ་གིས་ཅིག་སྤྲད་ཡོད་རོ། ད་འོན་ཏེ་ཁོ་རང་གི་དཔེ་ཅིག་ག་ལབ་དགོས་རེད། ཨི་མོ་ཤི་ནལ་ལི་ཅིག་ཀོ་ནེག་ཊི་འདྲ་བོ་ཅིག་ཆགས་ཡིན་ཟེར་རོ། ཡག་པོ་འདྲ་བོ་ཞིག་མཐོང་ཡོད་ཟེར། ད་དུས་ང་ཚོ་གི་བསམ་བློ་བཏང་སྟངས་བྱས་རོ། དེ་བཞིན་ཁོ་གི་60000་འདི་ང་ཚོ་ལ་རང་བྱས་རྔན་པ་ཡིན་ཟེར་ནས་ཁོ་གི་60000་ཅིག་ཞལ་འདེབས་བརྒྱབ་རེད། འདི་འཁྲུངས་སྐར་ལ་ང་ཚོ་ལ་སྤྲད་སོང་རོ། འདི་ཨིན་ཀླུ་ཌེ་ཌི་རེད་འདི་ནང་ལ། འདི་དངུལ་ཡང་ད་89བྱུང་རྒྱུ་དང་ཁྱོན་བསྡོམས་89་98བྱེད་རོགས། འདི་གི་བྷི་རེག་ཨབ་བྱེད་རོགས། འདི་ངས་ད་པར་རྒྱག་ནས་ངས་ཕྱི་མི་འཐུས་ཚབ་ལ་ཕུལ། གུ་རུབ་ནང་ལ་བཏང་ཡོད་རོགས། དེ་ན་ཚང་མ་གཟིགས་ཀྱི་རེད། ཌི་ཊེལ་སི་གཅིག་གཅིག་རྐུབ་ལ་རོགས་ཆ་ཚང་། འདི་ཁྱོན་བསྡོམས་ཊོ་ཊལ་འདི་98དང་རྒྱ་མི་89བྱས། ཨ་ནི་ང་ཚོ་ད་འདི་ནི་ཨེག་སི་པེན་སི་ཁ་ཤས་ཤིག་ཡོད་རེད། 2023། འདི་ཨེག་སི་པེན་སི་འདི་ལྡི་ལི་ནས་ཨེར་པོར་འགྲོ་རྒྱུ་དང་། ཨ་ནི་བྷུ་ནེ་ཤྭར་ནས་ཚུར་ཀེམ་ལ་སླེབས་རྒྱུ་དང་། ཨ་ནི་ང་ཚོ་འདི་གཞིས་ཆགས་ལ་སླེབས་ནས་ང་ཚོ་རྩེད་མོ་རྩེད་འགྲན་པ་ཁ་ཤས་ཤིག་སྡེ་བ་ཚོང་ཁང་ལ་འགྲོ་ནས་རྩིས་ཁྲ་འདྲ་བོ་དང་། ཨ་ནི་གེ་ད་རིང་འདྲ་བོ་ཅིག་ཕྱིར་ཕའི་ནལ་གེ་ད་རིང་འདྲ་བོ་ཅིག་འདི་གི་འགྲོ་སོང་འདྲ་བོ་དང་། སྐབས་དེའི་པི་རེ་ཛེན་ཊེ་ཤན། སྐབས་དེའི་གཞིས་ཆགས་མི་མང་སྟོན་ཡས་ཆེད་དུ་ང་ཚོ་དེ་གཞིས་ཆགས་མི་མང་པི་རེ་ཛེན་ཊེ་ཤན་ཆེད་དུ་འཁྲུངས་སྐར་ལ་བཞག་ཞིག་དེ་བཞག་ཡོད་རོ། ཉི་མ་ཁ་ཤས་ཅིག་དེ་རྗེས་ལ་ང་ཚོ་ཕར་བེལ་ཀུ་པེ་ལ་བཏང་རེད། དེ་བེལ་ཀུ་པེ་གི་ཀོ་རི་ཡར་ཅར་ཇི་3850་འདི་འདི་ནང་ལ་ཡོད་རེད། ཨ་ནི་ཁྱོན་བསྡོམས་བསྡོམས་ནས་རོ་2023་འདྲ་བོ་ཅིག་ཕྱིན་ཤག་རོ། ཨེག་སི་པེན་སི། དེ་ཨེག་སི་པེན་སི་དེ་མར་ཕིག་ནས་ད་ཊོ་ཊལ་ང་ལག་པ་ལ་བྱུང་ཡས་ད་ལྷག་མ་ལྷག་ཡ་བརྗོད་རོ། དེ་775་དང་རྒྱ་མི་39་འདྲ་བོ་ཅིག་ལྷག་འདུག་རོ། འདི་775་དང་རྒྱ་མི་39་འདི་དངུལ་འདི་FD་ལ་བཞག་ཡོད་རེད། FD་གི་rate of interest དེ་6.8་འདྲ་བོ་ཅིག་བྱུང་ཤག་རོ། འདི་ངས་བསམ་ཡས་དེ་ངས་ལོ་གཉིས་བཞག་དགོས་བསམ་སོང་ར། ངས་གུ་རུབ་ནང་ལབ་ཡས་ད་ལབ་ཡོད་རེད། ཡིན་ནའི་ངས་ལོ་གཅིག་མ་གཏོགས་བཞག་མེད། འདི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་ཚོ་ད་ལྟ་ཌི་རེ་སི་ད་འདི་གི་དངུལ་འདི་ད་ངས་བཏོན་མེད། ད་ལྟ་གང་ཡིན་ཟེར་ན་ང་ཚོ་ད་ལྟ་ཌི་རེ་སི་ཅིག་ཉོ་རྒྱུ་ཡོད་རེད། འདི་ཁ་སང་ངས་ཕྱི་ཟླ་11་ནང་། ན་ནིང་ཕྱི་ཟླ་11་ནང་ལ་ཌི་མན་ཌི་སྤྲད་རྒྱུ་རེད། ཌི་ཛའིན་འདི་ཚང་མ་ངའི་སྤུན་ཀྱག་ཆུང་བ་གིས་བྱེད་རྒྱུ་རེད། ཁོ་རང་ད་ཝེབ་ཌི་ཛའི་ནར་འགྲོ་རོགས། དེ་ཡིན་དུས་ངས་ཁོ་ལ་ཌི་ཛའིན་སྟོན་རྒྱུ་རེད་རོ། དམར་པོ་དང་སྔོན་པོ་དེ་དམིགས་བསལ་བོད་རྒྱལ་དར་ནས་མར་བཤུས་བྱས་ཨ་ནི་དེ་ཌི་ཛའིན་བྱེད་རྒྱུ་རེད། ཨ་ནི་ནམ་རྒྱུན་ང་ཚོ་བོད་རྒྱལ་དར་གྱི་ཌི་རེ་སི་ཚང་མ་གཅིག་པ་འདྲ་བོ་ཆགས་ཀྱི་འདུག་ཏོག་ཙམ་ལོགས་ཀ་ཅིག་བཟོ་ཡ་ཆེད་དུ་འདི་ཤུགས་འདྲ་བོ་བྱས་ཡོད་རོ། འདི་ཁ་སང་ངས་ཕྱི་ཟླ་11་ནས་གྲ་སྒྲིག་འདྲ་བོ་བྱས་པ་ཡིན་རོ། དེ་ཆེད་དུ་FD་དེ་ངས་ལོ་གཅིག་འདྲ་བོ་ཅིག་བཞག་ཡིན། འདི་གི་rate of interest དེ་6.8་བྱས་རོ། ཨ་ནི་ཁྱོན་བསྡོམས་འདྲ་བོ་ཅིག་ད་ཊོ་ཊལ་དེ་80273་འདྲ་བོ་ཅིག་བེ་ལེན་སི་ཅིག་ངའི་ལག་པ་ལ་དེ་བྱུང་བསྡད་ཡོད་རོ། ད་འདི་རྩིས་ཁྲ་འདི་མདོར་བསྡུས་འདྲ་བོ་ཅིག་ངས་འདུག་སེ་བཅོས་པ་ཡིན་རོ། འདི་གི་བྷི་རེག་ཨབ་འདི་ངས་ཡང་སྤྱི་མི་རྣམས་ངའི་འཐུས་ཚབ་ལ་བཏང་བཞག་ཡོད། འཐུས་ཚབ་ཀྱི་གུ་རུབ་ནང་ལ་འདི་བཏང་བཞག་ན་ཁོང་ལ་ཕུལ་དང་རོ། ད་འདི་འདྲ་བོ་ཅིག་ད་ལན་ང་ཚོ་ད་ཨ་ཕ་གཉིས་པ་འདི་ང་ཚོ་ག་རེ་བྱས་ནས་འགྲོ་ཡ་བྱུང་ཡོད་མ་རེད་ལབ་ན། ཨ་ཕ་དང་པོ་དེ་ལ་ལོ་གི་བྷི་རེག་འདྲ་བོ་ཅིག་ལོ་གི་དབྱེ་བ་འདྲ་བོ་ཅིག་ཀེ་ཊི་གོ་རི་འདྲ་བོ་དམིགས་བསལ་གང་ཡང་ཡོད་མ་རེད། ཨ་ནི་ཨ་ཕ་གཉིས་པ་ཅིག་སྒེང་ཊོག་ལ་བརྩིས་རོ། འདི་ལ་ད་ཁོང་ཚོས་ཀྱི་ལོ་གི་ཀེ་ཊི་གོ་རི་འདྲ་བོ་ཅིག་བཟོས་སོང་། ལོ་40་ནས་45་བར་དུ་བཞི་འདྲ་བོ་བྱས། 46་ནས་54་བར་དུ་ཨ་ནི་དྲུག 55་སྒང་ལ་གཅིག་ད་འདི་གྷི་རའུན་ཌི་ལ་ཀམ་པལ་སི་རི་བརྩི་དགོས་ཡོད་ཅིག་རེད་ད། ད་ང་ཚོ་དེ་ལ་45་ཡན་ཆད་བརྩི་མཁན་དཔེ་དཀོན་པོ་འདུག་ཡ་གཞིས་ཆགས་ལ། 54་སྒང་ལ་ད་བརྩི་མཁན་ཁོ་རང་མི་འདུག་ཨ། ཁ་ཤས་ཅིག་བྱུང་སོང་ར། བརྩི་གི་ཡིན་ལབ་མཁན་དེ་འདྲ་གཉིས་གསུམ་ཅིག་ཡང་ཞིང་ཁ་དང་དེ་ཚོ་དུས་ཚོད་སྟབས་མཐུན་འགྲོ་གི་མེད་ལབ་གི་འདུག་ད་འདི་གི་ད་བརྩི་མཁན་མེད་ནས་ང་ཚོ་བཟོ་ཐུབ་ཡོད་མ་རེད། ད་ང་ཚོ་སྤུ་གུ་བདུན་ཙམ་འདྲ་བོ་ཅིག་ཕྱི་ལོགས་རྩེ་ག་འགྲོ། ད་ར་ཝང་ལ་ཊིམ་དང་ཧྥ་རན་སི་གི་ཊིམ་དང་རྡོ་ཇི་ལིང་གི་ཊིམ་འདྲ་བོ་ཅིག་རྩེ་ག་འགྲོ། ད་ད་ལན་ཐར་ཌི་ཨ་ཕ་ཀབ་འདི་ད་ང་ཚོ་གི་མཉམ་ཞུགས་བྱས་ནང་ལོགས་ལ་པི་ལེ་ཡར་སི་འདྲ་བོ་ཅིག་ཨུ་རི་ས་ཁོ་རང་ནས་པི་ལེ་ཡར་སི་དགུ་ཡོད་རེད་ཁོང་། ཨ་ནི་ཕྱི་ལོགས་ནས་དྷ་རམ་ས་ལ་ནས་གཅིག་ཡོད་རེད། 55་པ་ལ་སི་ལ། ཨ་ནི་ར་ཝང་ལ་ནས་པི་ལེ་ཡར་སི་གཅིག་ཡོད་རེད། 55་པ་ལ་སི་རེད་རོ། རྡོ་ཇི་ལིང་ནས་པི་ལེ་ཡར་སི་གཉིས་ཡོད་རེད། 45་གི་པ་ལ་སི་ལ། ཨ་ནི་འཇིགས་མེད་ཁོ་རང་ལྡི་ལི་ནས་རེད། 45་above ནང་ལ་རྩེ་གི་རེད། ཁྱོན་བསྡོམས་ང་ཚོ་ད་ལྟ་པི་ལེ་ཡར་སི་14་འདྲ་བོ་ཅིག་བཟོས་པ་ཡིན་རོ། སི་ཊར་ཊིང་11་བྱས་པ་ལ་སི་པི་ལེ་ཡར་སི་གསུམ་འདི་འདི་འདྲ་བོ་ཅིག་རེད། ད་སབ་སི་ཊི་ཊུ་ཤན་འདྲ་བོ་ཅིག་ཡང་ཚད་དེ་20་ཡོད་རེད་རོ། ད་ཨ་ཕ་གི་རུལ་སི་ནང་ལ་ག་རེ་ཡོད་རེད་ལབ་ན། མི་20་ཡོད་པ་རེད་ཤི་ན་མི་20་འདི་ཀམ་པལ་སི་རི་གྷི་རའུན་ཌི་ལ་རྩེ་དགོས། དམར་པོ་དང་ཚོན་མདོག་དམར་པོ་དང་སྔོན་པོ་བྱས་པ་བྱས་རོ། འདི་གི་སྦྱིན་བདག་འདི་ད་ཀེམ་དང་པོ་གི་ལུང་རྟོགས་ཀྱི་སྤུན་ཀྱག་བུ་རྒྱལ་མཚན་ཡོད་རོ། ཁོ་རང་རེད། རྒྱལ་མཚན་ད་ལྟ་ཁ་སང་ང་ཚོ་ཁོ་རང་ཁྱུག་ཙམ་སྐད་བཏང་བྱས་ཐུགས་ཁྲལ་འདྲ་བོ་ཆུང་ཆུང་ཅིག་བྱས་བྱས་ཁོ་རང་མཉམ་དུ་པར་འདྲ་བོ་ཞིག་བསྐྱོན་པ་ཡིན་པ། ཁོ་རང་ན་ནིང་འདྲ་བོ་ཅིག་སྒེང་ཊོག་ལ་ང་ཚོ་རྩེད་མོ་རྩེ་དུས་ཁོ་མཐོང་བྱས་ཕ་གི་འགན་འཁྱེར་བྱས་འདི་འགྲོ་སོང་དང་། ཊིམ་མེ་ནེཇ་མེན་ཊི་འདི་ང་ཚོ་བྱེད་དགོས་རེད། ད་ཊིམ་བཟོ་ཡ་དང་ཌི་རེ་སི་འདི་ཚོ་ཚང་མ་ང་ཚོ་བྱེད། ཁོ་རང་ཚོ་ཇི་སིམ་ལ་འདི་དཔེ་བི་ཛི་རེད་དོ། དེ་བྱས་ནས་འགན་འདི་ང་ཚོ་བཞེས་ཤིག་ལབ་ཁོ་རང་རང་གི་རྩེད་མོ་ཚོགས་པ་རང་གིས་གསུངས་སོང་། ཡིན་ནའི་འདི་ད་ལན་འགྲོ་ཡ་འདི་རྩེད་མོ་ཚོགས་པ་རང་གི་འགན་གྱི་འོག་ལ་ང་ཚོ་འགྲོ་དགོས་རེད། ཚོགས་གཙོ་དང་ཚོགས་གཞོན་གཉིས་ད་ལྟ་ཕ་གི་ཀོ་ལི་གྷལ་ལ་ཡོད་རེད། ཁོ་རང་གཉིས་ཕ་གི་ཁ་ཐུག་མ་བེ་ལི་ཀུ་བི་ལ་ང་ཚོ་མཉམ་དུ་འཛོམས་ཡ་རེད་ཁོང་ལ། འདི་བྱས་ཨ་ནི་རིན་པོ་ཆེ་ང་ཚོ་འདི་ཊིམ་གྱི་ཕ་ལེག་ཅིག་གཏོང་གི་མེད་ཟེར་རིན་པོ་ཆེ་ལ། གང་ཡིན་ཟེར་ན་ད་ང་ཇི་སིམ་ཨོ་སི་མང་པོ་ཅིག་ཁྲིད་ཡོད་རེད་གཞིས་ཆགས་ལ། ཨ་ནི་རིན་པོ་ཆེ་ག་དུས་ན་ཇར་སི་དང་ཨིན་ཌི་བི་ཇུ་ལི་ད་དཔེ་ཤུགས་ཆེན་པོ་ཅིག་སཔོར་ཊི་བྱེད་ཀྱི་ཡོད་རེད་མུ་མཐུད་ནས། ཨ་ནི་སྔོན་མ་ནས་ད་ཀོན་ཊི་ནིའུ་སི་འདྲ་བོ་ཅིག་ད་ག་བ་ཡིན་ན་ཚང་མ་བྱེད་བསྡད་ཡོད་རེད། ཨ་ནི་ང་ལ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ཟེར་རོ། རིན་པོ་ཆེ་འདི་སྐུ་ངོ་ལགས་ཀྱི་ཕྱག་གི་བརྒྱུད་ནས་འདི་ལག་པ་གང་མེད་ཞིག་ཞེས་མཇལ་དར་ཅིག་མཇལ་དར། ཨ་ནི་འདི་ཕ་ལེག་གཅིག་དེ་ང་རང་ཚོ་ས་གནས་གཞུང་ཁོངས་ཀྱི་ཨོ་ཕིས་ལ་ཡིན་རོ། གང་ཡིན་ཟེར་ན་ད་ང་ཚོ་རྩེད་མོ་རྩེ་ག་འགྲོ་ཡ་ཡིན་ན་རེད། གཞིས་ཆགས་ནང་ལ་རྩེད་མོ་གི་ཕན་ཌི་ཨོར་ག་ནའིཛ་བྱེད་ཀྱི་ཡོད་ན་རེད། གཞིས་འགོ་ཏིས་ཅིག་གུ་ཡངས་པོ་དང་ཕ་ལེག་སི་བལ་ཅིག་མེད་ན་རོ། ང་ཚོ་ ཨོ་དམིགས་བསལ་གྱི་ཕན་རེ་ཛིང་བྱས་དང་ཕན་ཨི་ཝེན་ཊི་ཨོར་ག་ནའི་ཛི་བྱས་ཀྱི་རོགས་ཡ་ཡི་དཀའ་ལས་ཁག་པོ་དྲང་པོ་བཤད། ད་འདི་ས་གནས་འགོ་འཛིན་གྱི་རང་ལག་པ་ལ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་དཀའ་ངལ་ཅི་ཡང་བྱུང་ཡོད་མ་རེད་བ། འདི་ག་ལ་འོ་ད་ཐུགས་རྗེ་ཆེ་ལ་ཞུ་ཡ་ར་ནི་འདི་ཁོང་ལ་ལ་ད་ལག་པ་གཏོང་མེད་ཟེར། ད་གདོང་ལ་ང་དྲན་པ་ཅིག་ཞུ་ཡ། འདི་ང་རང་ཚོ་ཕ་ལེག་ལྔ་ཅིག་རིན་པོ་ཆེ་བརྒྱུད་ནས་སྤྱི་མི་ལས་ཁུངས་ལ་ཕུལ་ཡ་ཡིན་རོ། གང་ཡིན་ཟེར་ན། ད་སྤྱི་མི་ད་མེན་རོ། ང་ཚོ་ཧ་གོ་བ་རོ། སྤྱི་མི་དཔེ་སྤྱི་མི་གི་ལས་འགུལ་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད། གང་ཡིན་ཟེར་ན། ང་ཚོའི་གི་ཕན་ཨི་ཝེན་ཊི་ཨོར་ག་ནའི་ཛི་བྱེད་དུས་ག་ལ་སྤྱི་མི་བརྒྱུད་ནས་མ་འགྲོ་རང་འགྲོ་རེད། སྤྱི་མི་གི་ལས་ཁུངས་དེ་ཚོ་ང་ཚོ་བེད་སྤྱོད་བྱེད་དགོས་རེད། ཀེམ་ག་བ་ཅིག་ན་རོ། སྤྱི་མི་ལས་ཁུངས་ཀྱི་ད་དངུལ་ལ་ཆག་ཡང་བྱེད་ཡ་ཡིན་ན་རེད། དངུལ་མ་ལེན་ཡ་ལ་སོགས་པ་ཡིན་ན་རེད། སྤྱི་མི་ཁོ་རང་འདི་ནང་ལ་མཉམ་ཞུགས་བྱེད་དགོས་ན་དེ་ཚོ་ཆ་ཚང་ག་ལ་རོ། སི་རི་ཡས་ལི་སྤྱི་མི་ལས་ཁུངས་ཀྱི་ཧང་སང་ཡ་རྒྱབ་སྐྱོར་བྱེད་དགོས། འདི་ལ་སྤྱི་མི་ལས་ཁུངས་ཚང་མ་ལ་ཨ་པ་ཊིམ་དང་བཙུན་མོ་ཚོགས་པ་བརྒྱུད་ནས་རོ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། འདི་གཅིག་གཅིག་ཡིན། ཕལ་ཆེར་བན་དྷ་ར་ལས་དུས་ཡིན་བསམ་སོང་། རྣམ་པ་ཚོ་ཕ་གི་ཇི་སེམས་ཚར་དང་པོ་དེ་རྣམ་པ་ཁ་སང་ཨ་པ་སྐབས་ཚར་དང་པོ་དེ་ཁྱེད་རང་ཚོ་རྣམ་པ་ཚོ་བཀྱག་འདུག་བ། དེ་ད་དེ་སྐབས་སུ་ད་དམིགས་བསལ་ཞུ་ཡ་མི་འདུག་ད་ད་ལྟའི་ཆ་ལ་ན་ཚར་གཉིས་པ་དེ་ཁ་སང་ང་དེ་ལས་བྱ་ཞུ་དུས་སྐབས་སུ་ཚར་གཉིས་པ་དེ་རྣམ་པ་ཚོ་འགྲོ་ཡ་བྱུང་ཡོད་མ་རེད། ད་ལྟ་ཇོ་བོ་ཆུང་གི་གསུང་ཡ་ད་ག་རང་རེད། ད་ཡིན་ན་ད་ད་ནས་ཚར་གསུམ་པ་དེ་མཉམ་ཞུགས་བྱས་པ་དེ་ཞེ་དྲག་གི་ཡག་པོ་རེད་བསམ་གྱི་འདུག་མཉམ་ཞུགས་ཡིན་གཅིག་མིན་གཅིག་བྱེད་དགོས་རེད། གཙོ་བོ་དེ་ད་འགན་འཁྱེར་མཁན་དེ་ང་ཚོ་རྩེད་མོ་ཚོགས་པ་རེད། དེ་ནས་ད་ད་ལྟ་དེའི་ནང་ནས་གཙོ་བོ་ཊིམ་གྱི་མེ་ནེ་ཇི་མེན་ཊི་དེ་ལྟ་རྟོག་བྱེད་མཁན་དེ་དེ་ཁྱེད་རང་ཚོ་ཀེབ་ཊེན་ཡོད་རེད། ད་ག་ནང་བཞིན་ད་གལ་ཆེ་ཤོས་དེ་ས་གནས་གཞན་པ་ལ་འགྲོ་དུས་སྐབས་སུ་སོ་སོ་གི་གཞིས་ཆགས་ཀྱི་མིང་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་སྐབས་སུ་ད་རྩེད་མོ་རྩེ་དུས་ག་རེ་ནས་ཡོང་སྲིད་ཀྱི་རེད། དེ་ཡིན་ན་ཡང་ཏིས་ཞིག་ཡང་གཟབ་གཟབ་བྱས་དེ་ལ་ང་ཚོ་སོ་སོ་གཞིས་ཆགས་ཀྱི་མིང་དེ་མ་ཟད་ཅིག་བྱས་ན་འགྲིག་གི་ཡོད་རེད། གཞན་པ་ཁོ་ད་རྩེད་མོ་རྩེ་དུས་ཏིས་ཞིག་ཡོང་གི་རེད་བ། ཨ་ནི་དེ་བྱེད་རོགས་གྱིས། ད་ལྟ་དེ་ཇོ་བོ་ཆུང་ལགས་ཀྱིས་གསུངས་པ་ད་ག་རང་རེད། ད་ང་ཚོ་དེ་ཨོ་རི་ས་ལ་རྩེད་མོ་ཚོགས་པ་ཡོད་བཞིན་དུ་ཨ་ནི་ཡང་ཅིག་ཟུར་ལ་ཐོན་བསྡད་དེ་ཡག་པོ་ཡོད་མ་རེད། དེ་དུས་རྩེད་མོ་ཚོགས་པ་ནང་ལོགས་རང་ལ་ཁོ་མཉམ་ཞུགས་བྱས་ནས་དེའི་འོག་ལ་རང་ལ་འགྲོ་ན་ཨ་ནི་ཁོ་འཛིན་སྐྱོང་གི་ཆ་ནས་ཡང་ཏག་ཏག་བསྡད་བསྡད་ཀྱི་ཡོད་རེད། ད་ལྟ་དེ་ཡང་གསལ་བཤད་བྱས་པ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ད་དེ་ནས་ད་ལྟ་དེ་ནས་ཡུ་ཊུབ་པ་ཁ་ཤས་ཤིག་དེ་ཕེབས་འདུག་ཁོ་རང་ཚོ་བརྒྱུད་ནས་ཧ་གོ་འགྲོ་གི་རེད་བ། ད་ལྟ་ཨ་པ་སྐབས་འགྲོ་དུས་ལོགས་སུ་འགྲོ་གི་ཡོད་འགྲོ་ཞིག་དེ་འདྲས་མ་ཡིན་པ་བྱས། ད་ལྟ་དེ་གསལ་བཤད་བྱས་ཡོང་དུས་སྐབས་སུ་དེ་ང་ཚོ་རྩེད་མོ་ཚོགས་པ་གི་མངའ་འོག་ལ་རང་མངའ་ཁོངས་ལ་རང་འགྲོ་གི་ཡོད་ད་ཟེར་ལབ་དེ་གསལ་བཤད་བྱས་ཏེ་ཞེ་དྲག་གལ་ཆེན་པོ་མཐོང་སོང་། ལགས་སོ། ད་དམིགས་བསལ་ཞེ་དྲག་ལབ་ཡ་མེད། རྣམ་པ་ཚོ་ཡག་པོ་རྩེ་རོགས་གྱིས། ད་ག་རང་རེད། ཨ་ནི་གལ་སྲིད་ཕའི་ནལ་དུ་སླེབས་ན་ཕལ་ཆེར་བེ་ལ་ཀུ་པེ་ད་ཐག་ཉེ་པོ་མ་རེད་འདུག་བ། ཁ་སང་ཀོ་ལི་གྷལ་ད་ག་རང་ཞུས་པ་ཡིན། ཁྱེད་རང་ཚོ་ཕའི་ནལ་སླེབས་ན་ཕལ་ཆེར་ཕ་གིར་སླེབས་ཡ་གི་ཐབས་ཤེས་བཏང་གིན་གདའ། ད་ཕའི་ནལ་སླེབས་ཐུབ་ཡ་མ་རེད་འདུག་ད་རྣམ་པ་ཚོ་ཕའི་ནལ་སླེབས་ན་ཡང་ཕ་གིར་སླེབས་ཐབས་ཤེས་བཏང་གིན་གདའ། ད་བེ་ལ་ཀུ་པེ་ད་ཐག་ཉེ་པོ་མི་འདུག་བ། ལགས་སོ། ཐུགས་རྗེ་གནང་། དམིགས་བསལ་ཞུ་ཡ་མེད། ཨ་ལེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དམིགས་བསལ་ད་ཞུ་ཡ་ག་ཡི་མི་འདུག་ད་ལྟ་སྐུ་ངོ་ལགས་ཀྱིས་གསུངས་ཚར་སོང་། ཡིན་ན་ཡང་ད་གལ་པོ་ཆེ་ལ་ནན་ཏན་ཟེར་ཡ་དེ་རེད། དེ་ཡིན་དུས་ངས་ཚིག་གཅིག་གཉིས་ཅིག་ཞུས་ན་བསམ་སོང་། དེ་ནང་ནས་སྤྱིར་བཏང་ད་ཞུ་དགོས་ཡ་མི་འདུག་ད་ཚང་མ་པཱ་ལགས་རྐྱང་རྐྱང་རེད་འདུག་བ། ཚང་མ་ཧ་གོ་གི་རེད། ཡིན་ན་ཡང་ད་ད་རིང་ཁྱེད་རང་ཚོ་འདུག་ཕེབས་ཡ་དེ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་བོད་མི་ཡོད་དོ་ཅོག་གི་ཨ་ནི་ཚབ་ཟེར་ན་རེད། ཨ་ནི་ཚང་མས་ཀྱི་སྐུ་ཚབ་བྱས་ནས་ཁྱེད་རང་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་བྱས་ཙང་ཕ་གིར་ཕེབས་དུས་གཅིག་རྩེད་མོ་ལ་ཐོབ་ཤོར་ཟེར་ཡ་དེ་ད་ཡོང་གི་རེད་དེ། ཡིན་ན་ཡང་གཙོ་ཆེ་ཤོས་དེ་ལ་སྡིངས་ཆ་འདི་འདྲའི་གལ་ཆེན་པོ་ཅིག་བེད་སྤྱོད་བཏང་དུས་ཨ་ནི་རྩེད་མོ་རྩེད་འགྲན་པ་གཞན་དག་མཉམ་དུ་ལ་མཐུན་ལམ་བྱེད་ཡ་རེད། ཨ་ཁྱེད་རང་ཚོ་ནང་ལོགས་ལ་མཐུན་ལམ་བྱེད་ཡ་རེད། ཨ་ནི་རྩེད་མོ་ཐོབ་ན་ཡག་ཤོས་རེད། མ་ཐོབ་ན་ཡང་ཨོ་རི་ས་རྩེད་མོ་རྩེད་འགྲན་པ་དེ་ཚོ་དངོས་གནས་དྲང་གནས་ཀྱི་སྤྱོད་པ་ཡག་པོ་འདུག་ད་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཚང་མ་གིས་ཅིག་བསྟོད་ར་བཏང་ཡ་དང་རྗེས་སུ་ཡི་རང་ཞུ་ཡ་ཅིག་དཔེར་ན་ཆ་བཞག་གི་ན་སྔས་མ་སྐབས་ཅིག་ལ་ང་ཚོ་GCMਟིམ་ལ་ཡང་ཨ་ནི་སྤྱོད་པ་ཡག་ཤོས་ཀྱི་ཨང་ཀི་དང་པོ་གི་བྱ་དགའ་དེ་ཐོབ་ཡོད་རེད། དེ་ནང་བཞིན་གྱི་ཅིག་ཐོབ་ན་ཡག་ཤོས་རེད། མ་ཐོབ་ན་ཁྱད་པར་ག་གོ་ཅིག་ཡོད་མ་རེད། གཙོ་ཆེ་ཤོས་དེ་ལ་ད་ཅི་གོང་ལ་གསུང་མཁན་ནང་བཞིན་རེད། ང་ཚོ་ཕུན་ཚོགས་གླིང་མི་མང་ཡོད་དོ་ཅོག་གི་མིང་འཁྱེར་ནས་འགྲོ་དུས་ ཨ་ནི་གཟབ་གཟབ་བྱེད་ཡ་དང་། ད་ག་ནང་བཞིན་གྱི་སྤྱོད་པ་ཡ་རབས་བྱེད་ཡ་དང་། གཞན་ལ་མཐུན་ལམ་བྱེད་ཡ་དང་། ནང་ཁུལ་མཐུན་ལམ་བྱེད་ཡ་དེ་གལ་ཆེ་ཤོས་འདྲ་བོ་ཞིག་མཐོང་གི་འདུག་དེ་ལ་དམིགས་བསལ་ཞུ་དགོས་ག་ཡོད་མ་རེད། ད་ད་ཅི་ཞུ་མཁན་ནང་བཞིན་ཚང་མ་པཱ་ལགས་རྐྱང་རྐྱང་རེད་འདུག་ཚང་མ་མཁྱེན་གྱི་རེད་བ། འདི་ཡིན་དུས་ཚང་མ་གཟབ་གཟབ་བྱེད་ཡག་པོ་ཅིག་ཕེབས་རོགས་གནང་། འདི་ཡིན་དུས་བྱ་བ་ལམ་འགྲོ་ཡོང་ཡ་དང་བཀྲ་ཤིས་བདེ་ལེགས། ཨ་ནི་ལག་པ་སྟོང་པ་མེད། ཨ་ནི་རྩེད་འགྲན་པ་ཚང་མ་ལ་ང་རང་ངོས་ནས་ཨ་ནི་ཁ་བཏགས་རེ་རེ་དང་། ལམ་ཁ་ལ་ཡ་སའུ་ཐི་ཕྱོགས་ལ་ཕེབས་ཡ་རེད་བ། དབུགས་མ་ཆོད་ཡ་ལ་སྒོར་མོ་5000་ཅིག་ཡོད། འདི་ཁྱེད་རྣམ་པ་ལམ་ཁ་ལ་དབུགས་མ་ཆོད་རོགས་གནང་ལགས་སེ། ཨ་ནི་ད་ག་རང་ཡིན། ལགས་སེ། འདི་སྒོར་མོ་5000་ཡོད། ཁྱོད་ཚོ་ཇ་འཐུང་རོགས་གནང་ལམ་ཁ་ལ། ཕེབས་ཤོག་ཨོ་ཡ། ཕེབས་ཤོག་ཡ། བསྟན་པས། བཀྲ་ཤིས་བདེ་ལེགས་ཡོད་ད། བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། པད་མ་ཇོ་ར་བརྩི་གི་ཡོད། ང་ཧ་གོ་མ་སོང་ད་ལོ་མ་ཤེས། པད་མ་མེན་ཅི་ཡིན་ཟེར་རོ། ག་ཡེ་མ་ད། ད་སུ་འདུག་ད་སུ་མི་འདུག་ང་རང་གོན་ཤོག་མ་རེད། སྤྱི་པའི་གཏམ་རྒྱུད་འདྲ་བོ་ཞིག་ནི་ངས་རྟག་པར་ཞིག་ག་ལ་འོ་ད་རོགས་པ་དང་སཔོར་ཊི་བྱེད་ཀྱི་ངས་པར་སོ་ནལ་ལི་ཐེང་ཀིའུ་དང་ཐུགས་རྗེ་ཆེ་དང་ག་དུས་ལབ་ཀྱི་ཡོད། ད་དེ་ལ་ང་ཚོ་ཚང་མ་འཛོམས་བྱས་གྲོས་མོལ་བྱས་ཏེ་ཁོང་ལ་ཡི་གེ་དུས་ཚོད་ཀྱི་གནས་ཤིག་ཡང་བསྐྱར་དུ་བཀའ་དྲིན་དེ་ཆེན་པོས་ངས་ཀྱི་འགྲེལ་བཤད་རྒྱག་དགོས་བསམ་སོང་། ད་རྗེས་སེམས་ནི་ཕྱི་ནས་ག་དུས་ན་ད་རྗེས་སེམས་རྟག་པར་ང་ཚོ་འགྲོ་བསྡད་ཡོད་རེད། ང་ཚོ་ཕལ་བ་ལས་ཐོག་ལ་ད་ཨོ་རི་ས་སཔོར་ཊི་བྱེད་མཁན་མང་པོ་ཡོད་རེད། དྲ་རྒྱ་ནང་མཐོང་བསྡད་ཡོད་རེད། ང་ཚོ་གཅིག་ཞལ་ལག་འདྲ་བོ་ཞིག་ན་འདི་བརྒྱུད་ནས་སཔོར་ཊི་བྱས་འགྲོ་དང་ང་ཚོ་ཐུགས་སྤྲོ་འགྲོ་བཏང་ཡ་དང་དེ་འགྲོ་སོང་ཆེན་པོ་འགྲོ་གི་རེད། དེ་སྤྱི་གཏམ་གླིང་འདྲ་བོ་ན་ག་དུས་ཡིན་ན་འདྲ་བོ་ཅིག་ད་པར་སོ་ནལ་ལི་ཁོ་རང་རང་གི་ཝོ་ལན་ཊི་ཡར་གྱི་ཐོག་ནས་ཕོན་བཏང་ནས་ཁ་ལག་འདྲ་བོ་ཅིག་རྟག་པར་རེ་ཞིག་འདྲ་བོ་ཅིག་ད་ཡོད་པ་ཅིག་རེད། དེ་གི་སྤྱི་གཏམ་གླིང་ཕྱག་ཞུ་ཡ་ཟེར། ཨོ། ཡག་པོ་རེད། ཡག་པོ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ང་ཚོ་དཔེ་ཡག་པོ་རེད། ཌྲེས་དེ་ཅིག་ཁོང་དང་རིན་པོ་ཆེ་ཌྲེས་ཞིག་ཅིག་ གཅིག་ཐོབ་རོགས། ཁྱོད་དེ་རྒྱབ་ལོགས་མ་སྟོན། རྒྱབ་ལོགས། ཡི་གེ་ཡོད་མ་རེད། ལགས་སོ། ལགས་སོ། ཡ་ད་དེ་ང་ཚོ་ཨོ་རི་ས་གི་དེ་ཇར་སི་ར་ཨ་པ་ཀབ་ཁ་ཅིག་ཚང་མ་ཕོ་ཊོ་ཤུཊ་ཅིག་བྱས་ད་ཁོང་ཚོ་ཧ་ད། ཡ་ད་ཇར་སི་དཔེ་སྙིང་རྗེ་མོ་འདུག་ར། གཙང་མ་གཙང་མ། དཔེ་ཡག་པོ་འདུག་ར། ཡ་གཙང་མ་འདུག་ཡིན་མདོག་དཔེ་མཐོང་གི་འདུག་འདི་རེད་ལེ། ད་ང་ཚོ་བསོད་ནམས་ཀེ་ཧྥེ། ད་འདི་ཌྲེས་གཉིས་པ་འདི་རེད་ར། དེ་ནམ་རྒྱུན་ཁོང་ཚོ་ཡར་མར་འགྲོ་དུས་སྐབས་སུ་བེད་སྤྱོད་བྱས་དང་ཌྲེས་རེད་ར། ནས་འདི་གཉིས་པ་འདི་རེད་ཌྲེས། རྣམ་རྒྱལ་པོ། ཡག་པོ་བཙལ་ར་ད་ལོ། ར། རེ་ཌི་ར་ཨ་ཕ་ཊིམ། ཡ་ལ་སྐར་མ་གཅིག་འདུག་ད་སྐར་མ་གཉིས་ཆ་ཡོད་པ་རེད། ཨ་ཡ་རེད་ན། ཊིམ་ག་ཚོད་ལ་ཐོག་24། ཨ་ཕ་བ་བ་རེ་འདྲ་མོ་འདུག་ཊིམ། ཡོ་ད་ལོ་ཡ་ར། བར་ཐག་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 ཅུ་ཐུ་ཐོབ། ད་ལོ་ཡིན་ད་ལོ། ཡ་ཡ་ཡིན་ད་ཡིན་ད། ཅོ་བུ་ཆུང་དེ། ཊིམ་ཡག་ཤོས་ཊིམ། ཊིམ། ད་ལོ་ཊིམ་23་ཡོད་རེད། ང་ཚོ་ཨོ་རི་ས་དེ་འདི་ན་ད་ཡག་པོ་ཡོད་སྐད་ཆ་རེད། ང་ཚོ་ད་ལོ་ཐོབ་ཡག་གི་རེ་བ་ཡོད། ཚོགས་ཆེན་ཚང་མ་ཡོད་རེད། ཉམས་མྱོང་ཡོད་རེད། ཉི་མ་ཨ་ཕ་འགྲོ་ཚར་རྒྱུ་ལ་མེད་པ་ཤག་འོ་དེ་ཚོ་ནི་ད་ད་ལོ་ང་ཚོ་ཚོགས་པའི་འགྲོ་རེ་བ་ཡོད། ཨ་ནི་ཨུ་ས་མི་མང་ཚང་མ་ལ་ཡིན་པ་ལ་འདི་ད་ཡང་གུཌ་ལག་ཚང་མ་ལ། རྣམ་ཡང་མོ་ད་ལ་ཐེ་ར། པ་སུ་སུ་ལ་མི་འདོད་དུ་ལམ་ལེན་ད། ཡ་ར་ཡ། ཊིམ་ག་འདྲ་ཊིམ། ལ། ཊིམ་ག་འདྲ་རེད། ཊིམ་ད་སོ་ལིཌ་རེད། སོ་ལིཌ་རེད། ཡ་ཡ། ད་དེ་ང་ཚོ་ཨུ་ས་གི་ཨ་པ་ཁ་འདི་རེད། ཁ་ཚ་ཅོ་ཀེབ་ཊེན་ཅོ་གུ་ཅུང་ཡོད་སྙིང་བ་ད་ཁ་ཤས་ཧ་ངོ་ཤེས་ཀྱི་ཡོད་ཀྱི་ར། ཅོ་ཅོ་ལ་ལྟ་ན་ལམ་སང་ད་ལྟ་ངེས་ཡོད་ར། ཅོ་ཅོ་ངོ་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་ཅོ་གུ་ཅུང་འདི་ལའོ་སོང་ས་ད་ལོ་ཁ་ཚ་ཊིམ་ད་ཚང་མ་ག་འདྲས་རེད་ཤི། ད་ཊིམ་ག་འདྲས་སི་འདི་སྐོར་ཅིག་ལ་ད་ཅོ་ཅོ། ཊིམ་ང་ཚོ་གཞིས་ཆགས་ཊིམ་ད་ང་ཚོ་ཁྱོན་བསྡོམས་འདྲ་བོ་ཞིག་ད་14་ཡོད་རེད། གཞིས་ཆགས་རང་མི་དགུ་དགུ་བྱས། ཨ་ནི་ཕྱི་ལོགས་མི་དགུ་ལྔ་ཡོད་རེད། ཨ་ནི་ཊིམ་ཨ་ཧ་ཤི་འདྲ་བོ་ཕལ་ཆེར་ཡག་པོ་ཡོད་རེད། ཊིམ་ཨ་ཧ་ཀ་ཊིམ་སུ་མ་སི་ཊིམ་ཡོད་རེད། ང་ཚོ་འགྲོ་ཡ་འགྲོ་བ་དེ་ཡན་ད་ཕ་གིར་འཛོམས་ཡ་དེ་ཚོགས་པ་ཁོ་རང་གིས་གྲ་སྒྲིག་བྱས་ཞེས་པ་དེ་ད་ཉིན་7་ལ་འགྲོ། ཨ་ནི་ཞེ་དྲག་དེ་ཉིན་8་ལ་འགྲོ་གྲ་སྒྲིག་བྱས་སོང་། ད་ང་ཚོ་འགྲོ་ཡ་དེ་ད་ཉིན་18་འདྲ་བོ་ཞིག་འགྲོ་ཡ་ཞིག་ཤིག་དེ་ཤོག་དེ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་རང་ཚོ་གཞིས་ཆགས་རང་ལ་ད་དེ་འདྲ་དེར་དགུ་ཡོད་རེད། ཕྱི་ལོགས་ནས་ད་ལྔ་སླེབས་ཡོད་རེད། དེ་མཉམ་དུ་འཛོམས་ཀྱི་སྦྱོང་བརྡར་དེ་རྟག་པར་བྱེད་བསྡད་དགོས་རེད། དེ་ནས་ཚང་མ་མཉམ་དུ་འཛོམས་ནས་ཅིག་སྦྱོང་བརྡར་བྱས་ཏེ་ཅིག་གྲ་སྒྲིག་འདྲ་བོ་བྱེད་རོགས། དེའི་ཆེད་དུ་ང་ཚོ་འདི་མང་འགྲོ་བྱས། ཨ་ནི་ཏ་རིག་18་ལ་འགྲོ་19་ལ་ད་ཕ་གིར་སྦེལ་ཀོབ་འབྱོར་ཡ་འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་ཡིན་རོགས། ཨ་ནི་སྦེལ་ཀོབ་མཉམ་དུ་ད་ཅིག་ཊིམ་མཉམ་དུ་ཕ་རེན་ཌི་ལི་འདྲ་བོ་ཅིག་རྩེ་ཡ་རག་ན་ཁོ་ཚོ་མཉམ་དུ་ཅིག་རྩེ། དེ་ནས་ནི་ཨ་ནི་21 22 23 24་འདྲ་བོ་ཅིག་ཧུན་སུར་ལ་བསྡད། ཕ་གི་ལ་དེ་སྦྱོང་བརྡར་འདྲ་བོ་བྱས། ཧུན་སུར་མཉམ་དུ་ཕ་རེན་ཌི་ལི་འདྲ་བོ་རྩེ། 25་དང་26་27་ཉི་མ་གསུམ་གྱི་ཀོ་ལི་གྷལ་འགྲོ་ཡ་འདྲ་བོ་བྱས། ཨ་ནི་ཀོ་ལི་གྷལ་ལ་ཁོང་ཚོ་མཉམ་དུ་ཡང་ཕ་རེན་ཌི་ལི་འདྲ་བོ་ཅིག་ད་ང་ཚོ་ཊིམ་གྱི་བིལ་ཌ་ཨབ་འདྲ་བོ་ཅིག་ཊིམ་བིལ་ཌ་ཨབ་བྱས་ཅིག་དེ་གྲ་སྒྲིག་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་བྱེད་དུས། ཨ་ནི་ད་སྔ་ས་སང་འདྲ་བོ་ཅིག་དེ་མ་ཐོན་འགྲོ་གི་རེད། ད་གྲ་སྒྲིག་ཨག་ས་རེད་ར། ཡ་ད་གྲ་སྒྲིག་ད་ཡོད་པ་འདྲ་བོ་ཅིག་རེད། ཡ་ཡ་ཡ། ཨ་ནི་གུཌ་ལག་མང་པོ་ཡོད་ཚང་མ་ལ་ར། ཡ་ཡ་གུཌ་ལག། Thank you. ཅོ་བུ་ཆུང་ག་ཚ་རེད། པ་ལ་ཙི་ར་ཡ། སེམས་ཁྲལ་མ་བྱེད་ལོ། ཁ་སང་ང་ཚོ་བཅར་ར་བྱེད་མཁན་མང་པོ་ཡོད་ད། ངས་གཏམ་གསར་པ་ཚང་མ་ལ་སྤྲོད་ལ་ཚན་ད་ལོ། ཨུ་རི་ས་ཨུ་རི་ས་ལ་ལ་ལ་ཡིན་གཅིག་མིན་གཅིག་རེད་རེད། ཡ་ཡ། ཨ་ནི་ཚང་མ་ལ་གུཌ་ལག། ཐུགས་རྗེ་གནང་། ཨ་ནི་ཅོ་ཅོ། དུས་ཚོད་སྤྲད་ད་ཐུགས་རྗེ་གནང་། ཡ་ད་ད་ལྟ་རང་ནང་དེ་ར་ཡ་ཨོ་ལོ་ཉ་དེ་ཞིག་ར། ཨ་ནི་ད་དཔེ་མ་སྲིད་དཔེ་ཡག་པོ་འདུག་ར། ཨ་ནི་ང་ཚོ་ཨ་པ་ཊིམ་དེ་ཚང་མ་ལ་གུཌ་ལག་ནས་ཞུ་ཡས་ཡིན། ཐོབ་ཡས་ཀྱི་རེ་བ་ཡོད་ཚང་མ་ལ། ཨ་ནི་ད་ང་ཚོ་གལ་སྲིད་ཨུ་རི་ས་ནས་ལྟ་མཁན་ཡོད་ན། ཨ་ནི་ཨུ་རི་ས་ནས་ལྟ་མཁན་ད་ཡོད་པ་བྱེད་ར། ཨ་ནི་ཚང་མ་ཡིན་གཅིག་མིན་གཅིག་ང་ཚོ་མཚན་ནང་མཚན་སྐྱོར་རོགས་བྱེད་ལས་ར། ཨ་པ་ཊིམ་ཨུ་རི་ས་གུཌ་ལག་ལ་ནི་འདི་ཡིན་གཅིག་མིན་གཅིག་འོ་དེ་ཅེས་ལབ་མི་འདུག་ར། ཡ་ཨུ་རི་ས་ཊིམ་ཡིན་ན་ད་ཁྱོད་གལ་སྲིད་ཨེ་འདྲས་ཁ་ལ་ཀ་མེན་སྤྲད་པ་རུ་བྱས་ན་ཡ་ཚང་མ་ཡ་སེམས་ཤུགས་འཕར་གི་ར་ཡ། འོ་དེ་འདྲས་རུ་ཞུ་ཡ་ཡིན་ར། ཡིན་གཅིག་མིན་གཅིག་མཚན་སྐྱོར་རོགས་བྱེད་ལ་ནི་ཞུ་ཡ་ཡིན། ཨ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། རྗེས་མ་བརྙན་ཐུང་དང་མཇལ་ཡོང་། ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་དེ་ལ།